ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འདིར་དེ་ནས་ཡར་ལ་ཕྱི་ལ་གནས་སྐོར་འགྲོ་བསྡད་ཡོད། དགུན་ཁའི་སྐབས་ལ། ད་དེ་རིང་འདིར་གནམ་གཤིས་ཡག་པོ་འདུག་ཨ་ནི་ལོ་གསར་ཚེས་པ་2་རེད། ལོ་གསར་ཚེས་པ་1་ངས་སྤུན་ཀྱག་མཉམ་དུ་མ་གིར་བཏང་ཡོད། ད་ཚེས་པ་2་དེ་དེ་ནས་ཡར་གནས་སྐོར་ཡག་པོ་བྱུང་བསམ་བྱུང་། དེ་ང་དང་སྤུན་ཀྱག་ཁ་ཤས་དེ་ནས་ཡར་སླེབས་བསྡད་ཡོད། ད་དེ་ནས་ཡར་ས་ཆ་འདི་ཐང་ཆེན་པོ་ཟེར་ས་དེ་རེད་འདུག་འབྲོག་པའི་གི་ས་ཆ། འདི་གཡག་དང་འབྲི་དེ་འདྲ་འདུག་ད་ལྟ་ཁོང་ཚོ་ད་གནམ་གཤིས་དེ་ཡག་པོ་བྱས་ཁོང་ཚོ་ལྷོད་ལྷོད་བསྡད་ཤག་ང་ཚོ་ཉིན་གུང་ཁ་ལག་དེ་ཟ་ཡོད། ད་དེ་ཁང་པ་དེ་ཚོ་འབྲོག་པ་དེ་ཚོ་ཡར་མར་འགྲོ་བའི་སྐབས་ཀྱི་ཨ་ནི་བསྡད་ས་དེ་འདྲ་རེད་འདུག་ཨོ་ཡ། ད་རྗེས་མ་ཁྱེད་ཚོ་ལ་ཕྱི་དེ་བར་གནས་སྐོར་སླེབས་པའི་སྐབས་ལ་ཨ་ནི་ས་ཆ་དེ་ཚོ་མཐོང་གི་རེད། ད་ཨ་ནི་ད་ལྟའི་དུས་ཚོད་འདི་དགུན་ཁ་རེད་བ། ཨ་ནི་དཔྱིད་ཀའི་སྐབས་ལ་སླེབས་པ་ཡིན་ན་ཨ་ནི་དཔྱིད་ཀ་དང་སྟོན་ཁ་སྐབས་ལ་ཨ་ནི་དམིགས་བསལ་གྱི་དཔྱིད་ཀའི་སྐབས་ལ་ཨ་ནི་འདི་བ་ལ་མེ་ཏོག་ཁྲ་ཐིང་དགུ་ཐིང་ཤར་བ་དང་དེ་འདྲ་ཡོད་རེད། ཨོ་ཡ། ད་དེ་འདྲ་དཔེ་ས་ཆ་སྐྱིད་པོ། ང་ཚོ་གྲོགས་པོ་ཚོ་འགྲོ་གི་ཡོད་རེད། ད་ལ་ཕྱི་ལ་ད་ཁྲིད་ནས། ཨོ་ཡ། ད་སྐྱིད་པོ་ཞེ་པོ་རེད། ཨོ་ཡ། ཨོ་ཡ། ད་ག་པར་སླེབས་ར། ཏིས་དེ་ད་ཉལ་ས་གཡར་བ་རེད་ད་ང་ཚོ། ད་ལྷོད་ལྷོད་བྱས་ནས་འགྲོ་མ་འགྲོ་མ་འགྲོ་རེད། འགྲོ་མ་རེད་ལ། ཨ་འུ་ཨ་ཞང་མདུན་ལ་འདུག་ཟེར། ད་ཉལ་ས་རྒྱག་ལྷོད་ལྷོད་བྱས་ནས་དེ། ད་དེ་མ་ཎི་འདུག་མ་ཎི། ཨོ་ཡ་ད། འོ་འདི་ལྟ་བུའི་ད་ལ་ལིང་ཤ་ཡོ་ཡི་ལ་ཡ་ཀ་རོ། བྱམས་པ་སྒྲོལ་མ། ཡ་སྐུ་ངོ་ག་པར་རེད། དེ་རིང་ག་པར་རེད། ང་ཚོ་ལ་ཕྱི། ལ་ཕྱི་ལ། ལ་ཕྱི་ག་པར། ད་འདི་ནས་ཡར་འགྲོ་དགོས་ར། སྐུ་ངོ་ག་རེ་སྒང་ལ་ཞོན་ཡོད། རྟ། རྟ་ག་པར། ཨ་ལས་སྐུ་ངོ་རྟ་འདི་རེད། ཨ་ཡ་སྐུ་ངོ་རྟ། ནི་སྐུ་ངོ་ལ་ཕྱི་ལ་འགྲོ་ཡ་རེད་ད་ལོ། ཡ། ད་སྐུ་ངོ་ང་གཉིས་ལ་ཕྱི་འགྲོ་ཡ་རེད་ད་འདི། ཨ་ཡ། ཨོ་ད་ང་ཚོ་འདི་ནས་ཡར་ད་ལ་ཕྱི་གངས་རི་སླེབས་རེད་བ། ཨོ་ཡ། ད་དེ་འདི་ནས་ཡར་ཤིང་སྡོང་ཚང་མ་ཤུག་པ་རེད། ཤུག་པ། ད་ཤུག་པ་འདི་ས་མཐོ་པོ་ལ་སྐྱེ་གི་ཡོད་རེད་བ། ད་འདིའི་ས་ཆ་འདི་གི་མཐོ་ཚད་འདི་ག་ཚོད་རེད་ཟེར་ན་3600་ནང་ལ་རེད། བྱས་ཙང་དེ་འདྲའི་གི་སྐབས་ལ་ནི་ཤིང་སྡོང་ཤུག་པ་དེ་ཚོ་ཞེ་པོ་སྐྱེ་གི་ཡོད་རེད་བ། ཨོ་ད་དེ་ཤུག་པ་དེ་འདི་ནས་ཡར་འགྲོ་དུས་ཙམ་པ་ཤིང་སྡོང་གི་ཤུག་པ་གི་དྲི་མ་མངར་ཐིང་ཡོད་རེད་བ། ས་ཆ་དེ་ཚོའི་སྐབས་ལ། ཨོ་ད་ལ་ཕྱི་ལབ་ས་དེ་ལ་གནས་མཇལ་ཁ་སླེབས་པ་ཡིན་ན་གནས་སྐོར་བྱེད་ཞར་དང་ཞོར་ལ་ནི་ཊེ་ཀིང་དེ་འདྲའི་ཡུལ་སྐོར་སྤྲོ་འཆམ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་དེ་ལ་སྨན་རྩྭ་མང་པོ་སྐྱེ་གི་ཡོད་རེད་བ། ས་ཆ་དེ་འདྲའི་སྐྱེ་གི་ཡོད་རེད། ད་ད་ལྟ་གངས་ཏིས་ཏིས་གངས་བཞུར་ཤག་གངས་ཁ་སང་བབས་ནས། ཨོ་དེ་འདྲ་རེད། ཨོ་ད་ང་ཚོ་དེ་འབྲོག་ལ་ཕྱི་གངས་ཀྱི་ར་བའི་ཨ་ནི་རྗེ་བཙུན་མི་ལའི་སྒྲུབ་གནས། ཨ་ནི་ཡང་སྒོས་བདེ་མཆོག་གི་ཕོ་བྲང་། འཁོར་ལོ་སྡོམ་པའི་བདེ་མཆོག་འཁོར་ལོ་སྡོམ་པའི་གི་ཕོ་བྲང་ལ་ད་རེས་ང་ཚོ་དེ་སླེབས་སོང་། ཁྱེད་རྣམ་པས་དེ་རི་ལ་ཉི་མ་ཤར་བ་དེ་ཨ་ནི་བདེ་མཆོག་གི་ཕོ་བྲང་རེད། འདི་བ་ལ་ཨ་ནི་ཁང་པ་དཀར་པོ་དེ་ཚོ་ཚང་མ་ཨ་ནི་སྒྲུབ་ཁང་རེད། མཚམས་པ་རྣམ་པ་མཚམས་བཞུགས་པ་རེད། ཨ་ནི་འདི་བ་ལ་མཆོད་རྟེན་བ་བ་ལ་རི་ཅིག་མཆོད་རྟེན་ཡོད་པ་དང་། ཨ་ནི་འདི་རྒྱབ་འདི་ལ་ལ་ཕྱི་དགོན་པ་ཡོད་པ། ད་ང་ཚོ་དེ་ལ་ཕྱི་དགོན་པ་སླེབས་ཡོད་ད། ལ་ཕྱི་དགོན་པ། ད་ལ་ཕྱི་དགོན་པའི་གི་ཐོག་ཚད་འདི་3900་རེད། From sea level ར། 3900་རེད། ད་ང་ཚོ་དེ་ལ་ཕྱི་དགོན་པ་དེ་ཡོད་པ་བྱས། འདི་ནས་དེ་མཱརྐ་མང་པོ་ཞིག་རྒྱག་ཡོད་རེད། བདུད་འདུལ་ཕུག་ལབ་ཡ་འདི་ཚོ་ཡོད་རེད། རྗེ་བཙུན་མི་ལའི་གི་བྲག་ཕུག་གཙོ་བོ་ཕུག་ཆེན་བཞི་ནས་ད་གཙོ་བོ་གཅིག་བདུད་འདུལ་ཕུག་ལ་ཕྱི་ལ་ཡོད་རེད། རེག་ཆེན་ཕུག་རྗེ་བཙུན་མི་ལའི་གི་ཞབས་རྗེས་ཡོད་ས་གི་ཕུག་པ་ཡོད་རེད། དེ་ནས་ལ་ཕྱི་གྲོང་ཚོ། ཨ་ནི་ལ་ཕྱི་མི་དེ་རང་གི་སྡོད་མཁན་གྱི་གྲོང་ཚོ་ད་ཝི་ལེཇ་དེ་ཡི་གི་དེ་ཡའི་སྒང་ལ་ཡོད་རེད། འོ་དེ་འདྲས་ད་དེ་སང་ཉིན་གནངས་ཉིན་མཐོང་གི་རེད་བ། འོ་ད་ང་ཚོ་དེ་ལ་ཕྱི་སླེབས་ཡོད་རེད་ད། དེ་ནས་ཡར་བྱས་ཨ་ནི་དཔེ་སྐྱིད་པོ་རེད་ད། ད་ལྟ་གནམ་ཁ་བ་རྒྱག་ཡོད་མ་རེད། ཁ་བ་བབས་ཡོད་མ་རེད། བྱས་ཙང་ད་ལྟ་དེ་ཁུ་སིམ་པོ་ཞིག་ཡོད་རེད། གང་ཡིན་ཟེར་ན་དེ་མི་ཚང་མ་མཚམས་པ་ཚང་མ་མཚམས་ལ་བཞུགས་བསྡད་ཡོད་རེད། དགོན་པའི་ནང་གྲྭ་པ་ཁ་ཤས་ཡོད་རེད། དེ་ནས་འདི་ང་ཚོའི་གི་རྒན་གསོ་ཁང་ལ་རེད། Old age home རེད། བྱས་ཙང་དེ་ལ་རྒན་གསོ་ཁང་མི་མང་པོ་ཡོད་རེད་བ། ད་དེ་ཚང་མ་ཕ་གིར་ད་དེ་རྒན་གསོ་ཁང་ཚང་མ་ཕ་གིར་ལྷོད་ལྷོད་བཞུགས་ནས་བཞུགས་འདུག་འོ་ཡ་ད་ཁོང་ཚོ་བཀྲ་ཤིས་བདེ་ལེགས། དེ་ད་རྒན་གསོ་ཁང་ཚང་མ་དེ། འོ་ཡ་ད་ཁོང་རྣམ་པ་དེ་ཚོ་ལོ་ཁ་ཤས་ལོ་80། 84 87དེ་འདྲ་ཡོད་རེད། ཨོ་དཔེ་ཆེན་པོ་རེད་ད་ལོ། ཨ་ནི་གཟུགས་པོ་དཔེ་ཐང་པོ་ཡོད་རེད་ད་དེ་ཚོ། འོ་དེ་འདྲ་རེད། རོགས་པ་ཡོད་དེ་ཡོད། རོགས་པ་ཡོད་ད། རོགས་པ་སླེབས་ཀྱི་ད། རོགས་པ་སླེབས་ཀྱི་ཡོད་ད། ཨོ་ཡ་ད་ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད་དེ། ཨོ་ཡ་ད་དཔེ་སྐྱིད་པོ་བྱུང་ས་དེ། ཨོ་ཡ། ཨོ་ལགས་སོ། ཨོ་ཚང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཞོགས་པ་བདེ་ལེགས། ད་ད་ལྟ་ང་ཚོ་ལ་ཕྱི་ཆོས་ར་དགོན་པ་སླེབས་ཡོད་རེད། འདི་ཆོས་ར་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། ཨོ་ད་འདི་ཆོས་ར་དགོན་པ་འདི་ད་ལོ་400ལྷག་འགྲོ་བསྡད་ཀྱི་ཡོད་རེད། ཆོས་ར་དགོན་པ་འདི་བཞེངས་མཁན་འདི་ཞབས་དཀར་ཚུལ་ཁྲིམས་རང་གྲོལ་གྱིས་བཞེངས་ཀྱི་རེད་འདུག་ཨ། ད་ད་ལྟ་ང་དེ་ནས་ཡར་ཕྱིན་ནས་ཆོས་ར་དགོན་པ་ནས་སྐར་མ་5གོམ་པ་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་དེ་མཆོད་རྟེན་མཇལ་གྱི་རེད། མཆོད་རྟེན། འོ་ད་ང་ཚོ་ཡ་མཆོད་རྟེན་ལ་འགྲོ་ཡ་བྱེད། ད་ས་ཆ་དེ་མཁའ་རླུང་གཙང་མ། སྨན་རྩྭ་མང་པོ། སྡོང་པོ་ཚང་མ་ཤུག་པ། ཤུག་པ་རྐྱང་རྐྱང་རེད་བ། སྨན་ཤིང་། འོ་ཤུག་པ་དང་བ་ལུ། འོ་དེ་འདྲས། འདི་གི་ས་ཆ་དེ་མཐོ་ཚད་དེ་ཨ་ནི་3900རེད། རྒྱ་མཚོའི་ངོས་ནས་མཐོ་ཚད། འདིའི་ས་ཆ་དེ་ལ་ཨ་ནི་སྨན་རྩྭ་མང་པོ་སྐྱེ་ཡས་དང་། ཨ་ནི་བ་ལུ་ཤུག་པ་དེ་ཚོ་མང་པོ་སྐྱེ་ཡས་ཀྱི་ས་ཆ་དེ་འདྲས། མཐོ་ཚད་དེ་རྒྱ་མཚོའི་ངོས་ཀྱི་བབ་དེ་འདྲས་རེད་འདུག་ད་དེ་ཁྱེད་རྣམ་པ་གིས་ཡི་གེ་གཟིགས་ཀྱི་རེད་བ། འོ་ཡ། བྱང་ཆུབ་མཆོད་རྟེན། འོ་ད་འདི་མཆོད་རྟེན་གྱི་བྱང་ཆུབ་མཆོད་རྟེན། འོ་དེ་འདྲས་དེ་འདྲས་རེད། མཆོད་རྟེན་འདི་ཡང་ལོ་400ཙམ་ཡིན། མཆོད་རྟེན་འདི་ད་སྔོན་མ་ཞབས་དཀར་ཚུལ་ཁྲིམས་རང་གྲོལ་གྱིས་ཁོང་གི་སློབ་མ་རྣམ་པས་བཞེངས་བཞག་རྒྱུའི་མཆོད་རྟེན་ཅིག་ཆགས་བསྡད་འདུག་ད་མཆོད་རྟེན་འདི་རྒྱབ་ངོས་ལ་ནི་རི་བོ་བ་མ་རི་ཟེར་ཁྱེད་ཚོ་མཇལ་གྱི་འདུག་དེ་ནས་པ། འོ་དེ་རི་བོ་འདི་མཐོ་ཚད་6000རེད། རྒྱ་མཚོའི་ངོས་ནས། འོ་6000ཡས་མས་ཅིག་རེད། འོ་ཡ་ད་ང་ཚོ་མཆོད་རྟེན་ལ་སྐོར་ར་བརྒྱབ། དེ་ནས་ད་དེ་ནས་ཡར་མཇལ་དེ་ཨ་ནི་བདེ་མཆོག་གི་ཕོ་བྲང་རེད་བ། ད་རི་གི་རི་བོ་འདི། འོ་ཡ་དེ་འདིའི་རྒྱབ་ལ་ནི་ཁང་པ་དཀར་པོ་དེ་འདྲ་ཡོད་པ་དེ་ཚང་མ་སྒྲུབ་ཁང་རེད། ང་ཚོ་གནས་མཆོག་ལ་ཕྱི་བཞད་པ་རྡོ་རྗེའི་སྒྲུབ་གནས། འོ་ཡ་དེ་དེའི་གཡས་གཡོན་གྱི་རི་ཚང་མ་ལ་མཚམས་པ་རྣམ་པ་སྒྲུབ་པ་ཉེ་བསྐོས་ནས་བཞུགས་ཡོད་རེད། འདི་བ་དེ་བ་ལ་ཁང་པ་དེ་འདྲ་དུ་བ་ཐོན་སྐྱོད་དེ་འདྲ་བྱེད་ཀྱི་རེད། འོ་ཡ་ད་དེའི་རི་ཕ་ནས་པ་ཚང་མ་ལ་ཨ་ནི་མཚམས་པ་སྒྲུབ་ཁང་དེ་འདྲ་བཞག་ཡོད་རེད། ཨ་ནི་རི་གི་རྩེ་དེ་ནས་ནི་བདེ་མཆོག་གི་ལྷ་ཚོགས་ཡོད་རེད། དེ་སྒང་ནས་འདི་ནས་མར་ཆུ་དེ་ཚོ་བཏོན་ད་ཟ་ཆུ་ཚང་མ་དེ་ནས་མཚམས་པ་རྣམ་པ་མཆོད་ཀྱི་ཆབ་དེ་ཚོ་རེད། འོ་དེ་འདྲ་རེད་ཡོད་རེད། དང་པོ་དེ་འདིའི་རི་བོ་འདི་ནི་སྤྱན་རས་གཟིགས་རི་བོ་སྤྱན་རས་གཟིགས་ཀྱི་ཕོ་བྲང་རེད། འདི་ནས་དབུས་སུ་རི་བོ་དེ་ནི་ཕྱག་ན་རྡོ་རྗེ་ནག་པོ་འབུམ་སྒྲིལ་ལབ་ཀྱི་རེད་བ། ད་ལྟ་དངོས་སུ་སྤྱན་རས་གཟིགས་དེ་དཀར་པོ་འབུམ་སྒྲིལ་ལབ་ཀྱི་རེད། འདི་ནས་ནག་པོ་འབུམ་སྒྲིལ། འོ་ཡ། འདི་ནས་ཕར་ཕྱོགས་དེ་ལ་སེར་པོ་འབུམ་སྒྲིལ་ལབ་ནས་རི་བོ་ཅིག་ཡོད་རེད། ད་ཕ་གིའི་དགོན་པ་ནས་ཡག་པོ་མཇལ་གྱི་རེད། འདི་ནས་ཡག་པོ་མཇལ་གྱི་མི་འདུག་འོ་འདི། ད་ནག་པོ་འབུམ་སྒྲིལ་འདི་ཕྱག་ན་རྡོ་རྗེ་བྱས། འདི་ནས་ཕར་ཕྱོགས་སེར་པོ་འབུམ་སྒྲིལ་འདི་འཇམ་པའི་དབྱངས་རེད། ཨ་ནི་འདི་ནས་རི་བོ་སོ་སོའི་གི་སྒང་སྒང་ལ་ནི་ལྷ་ཚོགས་རེ་རེ་ཡོད་རེད། འཇམ་དབྱངས་མཚོ་ལབ་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་རེད་དོ། ད་གནས་འདི་ངོ་མཚར་ཅན་ཞེ་པོ་རེད། ད་འདི་ནས་ཡར་ཕྱིན་པ་ཡིན་ན་ཡི་གེ་ལ་ལ་ཕྱི་ཡུལ་མི་བསྡད་སའི་གི་ཨ་ནི་ལ་ཕྱི་ཚོན། འོ་དེ་འདྲ་ཡོད། ཚོན་ཁྲང་དེ་ཚོ་བསྡད་ས། ད་ཡི་གེ་ལ་ལ་ཕྱི་གྲོང་ཚོ། འོ་ཡ་དེ་འདྲ་ཡོད་རེད། ད་འདི་ནས་ཡར་སྐར་མ་10་15འགྲོ་ན་ནི་ཡི་གེ་གྲོང་ཚོ་སླེབས་ཀྱི་ཡོད་རེད། ད་རི་བོ་འདི་ནས་ཡར་ཟིན་ན་ཨ་ནི་ད་ཡི་གེ་རྩེ་རྩེ་ལ་གཡུ་ཐོག་ཕུག་ལབ་ས་ཅིག་ཡོད་རེད། འདི་གནའ་སྔ་མོ་གཡུ་ཐོག་ཡོན་ཏན་མགོན་པོ་རྗེ་བཙུན་མི་ལ་ཞབས་མ་བཅགས་སྔོན་ལ་ནི་གཡུ་ཐོག་ཡོན་ཏན་མགོན་པོ་དེ་ལ་ཕྱི་ལ་ཞབས་བཅགས་མྱོང་རེད་འདུག་འདི་ཕུག་པ་འདི་མིང་ལ་གཡུ་ཐོག་ཕུག་ད་ལྟའི་ཆ་ནས་སྒྲུབ་ཁང་བཞེངས་ཡོད་རེད། འོ་ཡ་འདི་ནས་ཚུར་ཡོང་ན་ནི་སྦལ་པ་ཕུག་སྦལ་པ་གོང་དང་སྦལ་པ་འོག་ལ་ནི་སྦལ་པ་ཕུག་འདི་ཡང་རྗེ་བཙུན་མི་ལའི་གི་ཕུག་པ་ཅིག་ཆགས་ཡོད་རེད། འདིའི་ཚུར་ངོས་སུ་ཨ་ནི་རེག་ཆེན་བཞད་པ་རྡོ་རྗེ་སྒྲུབ་གནས་ཟེར་ནས་འདི་ཡི་གེ་ཁང་པ་མང་པོ་ཞིག་འདུག་སྒྲུབ་ཁང་རེད་འདི་ཚང་མ། འོ་འདི་ནང་ལོགས་ལ་ཨ་ནི་རྗེ་བཙུན་མི་ལའི་གི་དངོས་སུ་ཞབས་བཅགས་ནས་ཞབས་རྗེས་རྡོ་ལ་ཞབས་རྗེས་འཇོག་པ་བྱས། འདི་ནས་ཡར་ཕྱིན་པ་ཡིན་ན་ཨ་ནི་ཡི་གེ་ཕུག་སྒང་ལ་དར་ལྕོག་བཏགས་སྐྱོང་ཡོད་རེད། ད་གཟི་ཕུག་ལབ་ས་ཞིག་འདིའི་སྒང་ལ་གཟི་ཕུག་ལ་ཨ་ནི་རྗེ་བཙུན་མི་ལའི་གི་ཞབས་ལ་བཅགས་པའི་ཡང་ཞབས་རྗེས་བྱས། རྡོ་ལ་བཞག་པའི་ཞབས་རྗེས། འདི་ནས་སྒྲུབ་ཆུ། འདི་ནས་སྒྲུབ་ཁང་ཚང་མ་ཡོད་རེད། ད་འདི་ནང་ལ། ཨ་ནི་འདིའི་སྒང་གི་ཐོག་ཚད་དེ་4600་ཙམ་རེད། འདི་ནས་འདི་བ་གི་བ་ལ་ནི་ཚེ་རིང་མའི་གི་ཞབས་རྗེས་ཡོད་རེད། འདི་བ་དེ་ནས་མར་ཕྱིན་ན་རེག་ཆེན་འདི་ཐོག་ཚད་རྒྱ་མཚོའི་ངོས་ནས་4000་ཙམ་ཞིག་4100་ཡས་མས་རེད། ཨོ་དེ་འདྲ་རེད་དོ། ད་འདི་གནས་ཁྱད་པར་ཅན་ཞེ་པོ་རེད། འདི་གནས་འདི་ཚོ་ལ་ཡར་སླེབས་པ་ལ་དུས་ཚོད་ཡང་འགོར་གྱི་རེད་ལ་དཀའ་ལས་ཡང་འཕྲད་ཀྱི་རེད། ཨ་ནི་ཀོ་གནས་ཀྱི་ག་ཚོད་ཀྱི་དཀའ་ལས་མང་བ་འཕྲད་ན་འདི་གི་སྒྲིབ་པ་སྦྱང་གི་ཡོད་རེད་བ། ཨོ་བྱས་ཙང་གནས་སྐོར་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལ་ཕྱི་ལ་གནས་སྐོར་ཡོང་བའི་སྐབས་ལ་ཨ་ནི་དཔེ་ད་ལྟའི་ཆ་གི་འབབ་འདི་ཆ་བ་ན་ཉི་མ་གཉིས་གོམ་པ་བརྒྱབ། དེ་ནས་ཉི་མ་གཅིག་ཀཏ་མན་ཌུ་ནས་མོ་ཊ་ལ་སླེབས་དགོས་ཡོད་རེད་བ། ཨོ་ད་ཁྱོན་བསྡོམས་ཉི་མ་གསུམ་ཅིག་འགོར་གྱི་ཡོད་རེད་གནས་སྐོར། འདིར་སླེབས་ཚར་བ་ཡིན་ན་ཡིན་གཅིག་མིན་གཅིག་ཉི་མ་ལྔ་དྲུག་དེ་འདྲའི་སྡེ་བ་ལ་བསྡད་དགོས་ཡ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདི་ལ་གནས་མང་པོ་ཡོད་པ་སོང་ཙང་གནས་ཕར་ཚུར་འགྲོ་ཡ་ལ་རང་ལ་ཉི་མ་གཅིག་གཉིས་གསུམ་དེ་འདྲ་འགོར་གྱི་ཡོད་རེད་ད། ཨོ་ཡ་དེ་འདྲ་ཁྱད་པར་ཅན་ཞེ་པོ་རེད། ཨོ་ད་ལ་ཕྱི་ཡུལ་མི་ནས་ཞབས་བྲོ་སྟོད་གཞས་ཞབས་བྲོ་འཁྲབ་ཀྱི་ཡོད་རེད། ཁྱེད་རྣམ་པ་གཟིགས་མོ་མཉེས་པོ་གནང་དགོས་ཡོད་ད། ཡག་པོ་བྱས་ནས་གཟིགས་ཤོག